བཞག་ནི་ཡིན། སོ་སོའི་ཕ་ཡུལ་ལ་གནས་ཚུལ་འདི་འདྲ་དང་ཆག་སྒོ་འདི་འདྲ་ཅིག་བྱུང་ནི་སེམས་པས་མ་བཟོད་པའི་ད་ང་རེ་ཤི་བ་པོ་བཟང་ད་ལྟོ་བཟོ་བྱས་མི་འདི་དེ་ཡང་པ་གང་དང་མ་ཤེས་ཡོད་བཟང་སྒོ་བརྒྱབ་ནི་ང་རང་རྩིས་པའི་རང་མི་དྲུག་ཡོད་དེ་ནི་ལ་མ་མང་ཚོགས་དང་ལས་ཅིག་ག་ལ་ལྟོ་ཚ་སོབ་སོབ་ཅིག་ཟ་བྱས་བྱུང་ན་བསམ་ནི་དེ་ནི་ལ་མ་ཡོང་པས་ད་དུང་ང་རེ་རེ་བ་ལ་ང་རང་གང་བསྡད་ཐུབ་ཐུབ་ཅིག་བསྡད་རྩིས་ཡོད། ད་ཅ་ལག་ཁོང་གིས་ང་རང་དེར་ཡོང་རྗེས་མང་ཚོགས་དང་ལས་ཀ་བྱེད་མཁན་ལ་ཡང་ལྟོ་ཚ་སོབ་སོབ་ཅིག་ཟ་ཡ་བྱུང་ན་བསམ་བྱས་ཡོང་བ་ཡིན་ཟེར་སྐད་ཆ་དེ་ནི་དངོས་གནས་སེམས་འགུལ་ཐེབས་དགོས་ཡ་རེད་འདུག་ད་སྐབས་དེ་དུས་ཁོང་གིས་ཐུག་པ་ཕོར་པ་གང་གིས་མི་མང་པོ་ཡ་དྲོ་སྐྱིད་སྦྱིན་ཡོད་རེད་ལ། སེམས་འགུལ་ཡིན་ན་ཚད་མེད་ཐེབས་ཡོད་རེད། ད་ས་ཡོམ་བརྒྱབ་རྗེས་ལོ་གཅིག་ཕྱིན་པའི་རྗེས་ལ་ཡིན་ན་ཨ་ཅག་ལགས་ཁོང་ག་འདྲ་རེ་བྱས་ཡོད་ན། ད་ཁོང་གིས་སྐབས་དེ་དུས་གྲོད་ཁོག་ནང་གི་སྤུ་གུ་དེ་ཡིན་ནའི་ཆེན་པོ་རེ་ཆགས་མེད་འགྲོ། ད་ང་རང་ཚོ་མཉམ་དུ་ཁོང་ལ་ཡང་སླར་ཡང་བཅར་འདྲི་ཅིག་ཞུ་ག་ཕྱིན་ན་ཨ་ནི་ཡང་དོན་སྙིང་དམིགས་བསལ་རེ་ཅིག་མེད་འགྲོ། སྐུ་ཁམས་བཟང་། སྦྱིན་བདག་ལགས་བཞུགས་འདུག་གས་ལགས། ལགས་སེ་ལགས་སེ། སྐུ་ཁམས་བཟང་། ང་ཚོ་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ནས་ཡིན། ཁྱེད་རང་ལ་ཡང་བཅར་འདྲི་ཞུ་ག་བཅར་རེད། དེ་དུས་ཕྲུ་གུ་ཟླ་བ་ག་ཚོད་རེད། ཕྲུ་གུ་ནི་ཟླ་བ་6་ལྷག་ཙམ་ཅིག་རེད། ལགས་སོ་ལགས་སོ། ཟླ་བ་6་ལྷག་ཙམ། ཨ་ནི་ཁྱེད་རང་ཡི་གེ་འགྲོ་དུས་ཙམ་པ་ལ་གཟུགས་པོ་མ་བདེ་དང་འདྲ་མི་འདུག་གས། འདུག་ང་ལྟོ་གཅིག་པ་ཟ་མ་རེད་འདུག་ང་རང་མ་བྱེད་ད་ག་ང་རེ་ལྟོ་ལ་ད་ཞི་བ་བརྒྱབ་ནས་ས་ཆ་ད་མ་རེད་འདུག་དེ་གང་ལྟར་ཐག་རིང་པོ་ལ་རྐང་པ་བརྒྱབ་བོད་བོད་གང་ལྟར་གྲོ་ད་ལ་ཟུག་ཏིག་ཏིག་བརྒྱབ་བརྒྱབ་བྱེད་དུས་དེ་ཡིན་ན་ད་ང་རང་དེ་འདྲའི་རང་མེད་ལ་ག་དེ་ཤེས་བ་ད་ལྟོ་མ་ཤེས་ཡན་པ་གང་དང་མ་ཤེས་ང་ལས་བྱེད་མཁན་དང་མང་ཚོགས་རྒྱ་ལ་ལྟོ་ཚ་ས་ཟུག་ཅིག་ཟ་བྱ་བྱུང་ན་བསམ་ནས་དེ་སྡུག་རུས་བྱས་ནས་ལས་སུ་ཕྱིན། ལགས་སོ་ལགས་སོ། དེ་དུས་ཕྲུ་གུ་ནས་གནོད་དང་འདི་བྱེད་རེད་བསམ་བྱས་ཤེས་མི་ཐུབ། ད་ཇི་བཞིན་ཁོ་འདྲ། ད་བུ་གང་དེ་ཟེར་ན་ང་རང་གི་ཐོག་ལ་བུ་ག་བོ་འདྲ་བྱུང་བ། དེ་ཐོག་ལ་ད་ལོ་8་ཙམ་ཕྲུ་གུ་མང་བའི་ཆེ་བ་འདྲ་ཡིན། ད་བུ་ཐོག་ལ་དངོས་གནས་སེམས་ཁྲལ་བྱུང་། དེ་ཡིན་ན་གནས་ཚུལ་ཁོ་འདྲ་ལབ་དུས་བསམ་པ་རུ་མ་ཆེ་བ་ཡིན། ཤེས་དེ་རིང་དགོང་མོ་ད་ནི་སེམས་མ་རུ་ལྟོ་དེ་དུ་ཕི་ནི། ད་སང་གོ་ད་ང་སང་ད་ཁྱོད་ས་མ་རེད། ད་ང་ང་སུ་ཡ་བསམ་པ་འདྲ་འདུག་བསམ་ཚུལ་ལ་ད་སང་ང་བ་ཡི་ཉ་བསམ་ན་དེ་ཡང་མ་རུ་དངོས་གནས། ད་ཁོ་རྒྱ་མཐོང་བ་ད་ག་ད་ལས་ཨ་ཅིག་ག་ཁོ་རྒྱ་གང་པོ་ད་ལྟོ་ཟ་མ་འདུག་བ་རྐྱང་འདུག་བ། ད་ང་དངོས་གནས་སེམས་པས་མ་བཟོད་པའི་དངོས་གནས། རེད་རེད་རེད། ལགས་སེ། ནས་ད་ལྟ་ཕྲུ་གུ་ཟླ་བ་ག་ཚོད་འགྲོ་བ་རེད། ད་ལྟ་ཕྲུ་གུ་ཟླ་བ་8་ལྷག་ཙམ་རེད། དེ་ད་ང་མི་སྐྱེས་ནས་དངོས་གནས་ང་རང་དགའ་ཚོར་འདུག་ལགས་སེ་ལགས་སེ། ཨ་ནི་ད་ལྟ་ཁོ་རྒྱ་བུ་མོ། བུ་མོ། བུ་མོ་རེད་ལ། ཨ་ནི་དགའ་པོ་བྱུང་བ་རེད། ལགས་སེ། ཨ་ནི་ཚོང་དེ་འདྲས་དང་། ཚོང་དེའི་ཐོག་ལ་ལའང་ད་ཨ་མདོའི་བཟང་ཚེ་བཤད་ནས་ད་དྲག་པོ་བྱས་ལ་ཡོད་རེད། ཡིན་ནའི་ད་ས་ཡོམ་རྒྱག་སའི་ཁོ་བོའི་གྲངས་སུ་དང་ཚོགས་ཁོ་དང་མི་སྒེར་ཆ་ཚང་ངའི་རྩ་ལ་ལྟོ་ཟ་ལ་ཡོང་གི། སློབ་གྲྭ་ལ་མོས་ལ་ཤིན་ཅི་ལིའུ་ཐེན་གྱི་ལ་སློབ་གྲྭ་ལ་སྐོར་ར་རྒྱག་ལ་ཕ་མ་རྒྱག་འོང་གི། ད་ཁོ་ལ་ང་ད་དང་པོ་ཉིན་ཅན་ཟ་ས་མེད་ན་ངའི་ནུ་རུ་ཁོ་བ་འདྲི་རྒྱ་མི་ང་ནི་ཤ་ཁོ་རྩ་མ་རུ་དྲི་ནི་འདྲ་དོ་ག་ཆི་གི། དེའི་ཐོག་ལ་ཡང་མ་རུ་ཞའོ་ཧྥང་དང་སྒོ་ང་དང་ད་ལས་བྱེད་ཁོ་འདྲ་དཀྲུག་བྱུང་སོ་དང་རོགས་སྐྱོར་བྱེད་དུ་མ་རུ་རེ་བ་ལ་མང་ང་སླེབས་སོང་ང་། ཁོ་གི་ད་དེ་འདྲ་བཤད་འབུ་ལ་དངོས་གནས་ང་ལ་ལྟོ་ཟ་ལ་མི་ལ་ད་རྒྱབ་སྐྱོར་ཡ་སི་ན་ངེ་སང་ལ་ཁོ་གི་ལྟོ་བཙུགས་ཏེ་ངེ་ལ་ཟ་ལ་ཡོང་ག་ཆི་གི། ལགས་སེ་ལགས་སེ་ལགས། ད་དངོས་གནས་བརྩེ་བའི་རྒྱབ་ལ་བརྩེ་བའི་འཇིག་རྟེན་ཡོད་ཟེར་ཡ་དེ་གཏམ་དཔེ་དེ་དངོས་གནས་བདེན་པ་རང་རེད་ཤག་ད་སྦྱིན་བདག་ལགས་ཁོ་རང་ལ་ཆ་བཞག་ན་སྔོན་མ་སོ་སོ་ལྷག་བསམ་རྣམ་དག་བྱས། གནོད་འཚེ་ཕོག་ཁུལ་ལ་ཕྱིན་རྗེས་ཁོང་རང་གིས་གནོད་འཚེ་ཕོག་ཁུལ་གྱི་མང་ཚོགས་དང་ལས་བྱེད་པ་ཡང་ཁ་ལག་ཚ་སོབ་སོབ་ཅིག་མཆོད་ཡས་བྱུང་ན་བསམ་རྗེས་ཁོང་རང་གི་གཟུགས་པོའི་གནས་ཚུལ་ལ་ཡང་མ་ལྟོས་པར་དཀའ་ངལ་མཐའ་དག་ཁྱད་བསད་བྱས་རྗེས་ཡིན་ན་མི་མང་པོ་ཅིག་ལ་དྲོ་སྐྱིད་སྦྱིན་པ་རེད། ད་ད་ལྟ་གནོད་འཚེ་ཕོག་རྗེས་ལོ་གཅིག་ཕྱིན་པའི་རྗེས་ལ་ཡིན་ན་ཁོང་རང་གི་ཐུག་པོ་ཆོད་མྱོང་བའི་མི་དེ་ཚོ་ཡིན་ན་ཡང་ཚུར་ཡོང་རྗེས་ཁོང་རང་གི་ཚོང་ལ་ཡིན་ན་རྒྱབ་སྐྱོར་གནང་ཤག་ད་དངོས་གནས་བརྩེ་བ་ཟེར་དེ་ཕན་ཚུན་རེད་ཟེར་ཡ་དེ་གནས་ཚུལ་འདི་འདྲས་ཀྱི་ཐོག་ནས་ར་སྤྲོད་བྱེད་ཐུབ་ཀྱི།